གཞས་བཏང་མཁན་ཚེ་དབང་ལྷ་མོ་ཟེར་གྱི་ཡོད་རེད་བ། ཚེ་དབང་ལྷ་མོ་ལགས་ཀྱི་ཨ་ནི་ཕ་མ་གཅིག་པའི་གི་སྤུན་ཀྱག་མིང་པོ་ཅིག་ཡོད་རེད། གཞས་བཏང་མཁན་ཅིག་ཡོད་རེད། ད་ཁོང་གཉིས་ག་འདྲ་ཡིན་ན་དེ་འདྲས་ཁོང་གཉིས་ཀྱི་འདི་ན་ཟ་ཁང་ཅིག་ཡོད་རེད། ཟ་ཁང་ཆེན་པོ་ཅིག་ཡོད་རེད། ད་བོད་པའི་ཁྲིན་ཏུ་གྲོང་ཁྱེར་ལ་ད་བོད་ཀྱི་ཟ་ཁང་ཆེ་ཤོས་འདྲ་བོ་ཅིག་མེད་འགྲོ། འོ་དེ་འདྲས་ཅིག་རེད་འདུག་ག། ད་འདི་གི་ནང་ལོགས་ལ་ཨ་ནི་ད་ནང་ག་རེ་ཚོགས་སོང་ཟེར་ན། གཟི་ཡི་རིག་གནས་ཟེར། ང་རང་ཚོ་གཟི་ཡོད་རེད་བ། ད་ང་གིས་གཟི་བཙོང་གི་ཡོད་མ། གཟི་བཙོང་ཤེས་ཀྱི་མེད། གཟི་ཟེར་ཡ་དེ་སྔོན་མ་ནས་ཚོར་སྣང་ག་གེ་ཅིག་མེད། དེ་ནས་ད་རེས་གཟི་གི་སྐོར་གྱི་བགྲོ་གླེང་ཚོགས་སོང་། བགྲོ་གླེང་། མཁས་པའི་བགྲོ་གླེང་། དེ་རིང་གི་ཚོགས་འདུ་གི་ཐོག་ལ་ཡ། ཁྲིན་ཏུ་གྲོང་ཁྱེར་ལ་ཡོད་པའི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ཟེར་ཡ་ཅིག་ཡོད་རེད་བ། རྒྱ་སྐད་ཀྱི་西南民族大学ཟེར། འོ་འདི་གི་སློབ་གྲྭ་ཆེན་མོའི་ནང་ནས་དགེ་རྒན་ཆེན་མོ་གཅིག་ལ་དགུང་ལོ་70ནང་ཕེབས་བསྡད་མཁན་ཁམས་ཉག་རོང་གི་དགེ་རྒན་ཆེན་མོ་གཅིག་ལ། ང་ཚོ་བོད་ཀྱི་བཟོ་རིག་པ་ཟེར་ཡ་དེ་གི་ཆེད་མཁས་པ་རེད། འོ་སྐད་གྲགས་ཅན་རེད། ཁོང་གིས་བྲིས་བཞག་པའི་དཔེ་ཆ་དེ་ཚོ་དེང་སང་སློབ་གྲྭ་ཆེན་མོ་ཁག་གི་སློབ་དེབ་ཆགས་བསྡད་ཡོད་རེད། དེ་འདྲ་ཅིག་རེད། དེ་ཕེབས་ཤག། དེ་ནས་ང་ཚོ་བོད་ཀྱི་ཨ་མདོའི་ས་ཁུལ་གྱི་ཕ་གི་རྒྱལ་མོ་འབྲུག་པ་ཟེར་ཅིག་ཡོད་རེད། རྒྱལ་མོ་འབྲུག་པ་ཟེར་དེ་ཀན་ལྷོ་ཀན་སུའུ་ཞིང་ཆེན་གྱི་མངའ་ཁོངས་ཀྱི་ཨ་མདོའི་གི་ཕ་ཡུལ་ཨ་མདོ་ཡིན་པ་བྱས། ཨ་ནི་ཁོང་ང་རང་ཚོའི་འདི་རེད་ཡ། ལྷན་རྒྱས་ཚོ་འདི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ད་དཔེ་མཁས་པ་དེང་སང་ཡོད་མཁན་གྱི་ལོ་རྒྱུས་མཁས་པ་སྐད་གྲགས་ཆེ་ཤོས་གྲས་རེད། དེ་འདྲས་བྱས། ད་ཁོང་རྣམ་པ་ཚང་མ་ད་ཉག་རོང་གི་ཕ་ཡུལ་བྱེས་འབྱོར་ཁོང་འདྲ་བ་ན་དགུང་ལོ་ཕལ་ཆེར་70ནང་ཕེབས་ཀྱི་འདུག་ག། ཨ་ནི་ད་ལྟའི་རྒན་གཞན་པ་དེ་ན་དགུང་ལོ་60་70ཆགས་འགྲོ་ཡོད་ས་རེད། དེ་འདྲས་བྱས། ཨ་ནི་ང་རང་ཚོའི་གི་སྟག་བླ་མ་ཨོ་རྒྱན་རིན་པོ་སྟག་བླ་མ་ཨོ་རྒྱན་ཆོས་འཕེལ་ཟེར་ཡ་ཅིག་ང་རང་ཚོ་ཁམས་ལི་ཐང་གི་སྤྲུལ་སྐུ་ཡིན་བསྡད་པ་ཅིག་ལ་མཁས་པ་ཆེན་པོ་ཅིག་ཡོད་རེད། དེ་བྱས། ད་དེ་ལས་གཞན་པ་དེ་ཚོ་ལ་ཡ་དེ་ནས་ཅིག་ད་དེ་རིང་ང་རང་ཚོ་གི་བོད་ཀྱི་གཟི་འཚོང་མཁན། དཔེ་ཆ་བཞག་ན། ད་གཟི་མང་པོ་ཡོད་མཁན་དེ་གཟི་རེ་རེ་ལ་དཔེ་སྒོར་མོ་ཁྲི་སྟོང་ཕྲག་མང་པོ་ཅན་ཅིག་དཔེ་ཆ་བཞག་ན། ད་དེ་རིང་ས་ཆ་འདྲ་མི་འདྲ་གི་དེ་ནས་གཟི་ཚོང་པ་སྐད་གྲགས་ཅན་དེ་འདྲས་འདུག། དཔེར་ན་ང་ཚོའི་ཕ་ཡུལ་ལ་གཟི་ཚོང་པ་གཅིག་ཡོད་རེད། ལྷན་རྒྱས་རྣམ་པ། གཟི་ཚོང་པ་ཟེར་ན་གཟི་གཅིག་ཉར་ཚགས་བྱས་ཡོད་ཁོ་རང་གིས། གཟི་གཅིག་ལ་ཡང་སྒོར་མོ་ཁྲི་སྟོང་ཕྲག་8ཟེར་གི་མི་འདུག་བས། ཁྲི་སྟོང་ཕྲག་8། ད་ང་ཚོ་བོད་ལ་བསྡུར་ན་གོང་ཆེན་པོ་ཞེ་དྲག་རེད་ཤག་ད། དེ་འདྲ་རེད་ཤག། དེ་ཚོ་ཚོང་རྒྱག་མཁན་དང་དེ་ཚོའི་གྲས་ཚོང་པ་ཚོ་དང་ཨ་ནི་མཁས་པ་ཚོ། ཨ་ནི་མང་པོ་ཅིག་ད་མི་50་60ཙམ་ཞིག་མེད་འགྲོ། དེ་འདྲས་འཛོམས་སོང་། ད་ཅིག་གསུངས་ཡོང་དུས་མཁས་པ་ཚོས་ཅིག་གསུངས་ཡོང་དུས་ང་ནི་དཔེ་ཁ་གནམ་ལ་གདངས་ཧ་ལས་བསྡད་པ་ཡིན། བྱས་ཙང་ད་ངས་དེའི་སྐོར་གྱི་གནས་ཚུལ་མདོར་བསྡུས་ཅིག་ཞུ་གི་ལྷན་རྒྱས་རྣམ་པ་ཚོ། དེ་གོ་དགོས་ཡ་གལ་ཆེན་པོ་རེད་ཤག། སྤྱིར་བཏང་གཟི་ཟེར་ཡ་ཅིག་ཡོད་རེད་བ། གཟི་ཟེར་ཡ་ཅིག། གཟི་ཟེར་ཡ་གི་རིན་པོ་ཆེ་དེ། གཟི་ཟེར་ཡ་གི་རིན་པོ་ཆེ་དེ། ཨ་ནི་ད་ལྟ་འཛམ་བུ་གླིང་ལ་ཁ་ཤས་ཀྱིས་ལབ་ན་གཟི་སྟོང་ཕྲག་ཙམ་ཞིག་མ་གཏོགས་ཡོད་མ་རེད་ཟེར་གི་འདུག། གཟི། དངོས་གནས་གཟི་དག་མ། ཁ་ཤས་ཀྱིས་ལབ་གི་འདུག་སྟོང་ཕྲག་ད་ཚིག་གི་མ་རེད། ཁྲི་ཁ་ཤས་ཅིག་ཡོད་ཀྱི་རེད། ཡིན་ན་ལས་ཁྲི་བདུན་བརྒྱད་དགུ་དེ་ཡོད་མ་རེད། དེ་འདྲས་ལབ་དེ་ད། དེ་འདྲས་ལབ་གི་ཡོད་འདུག། མདོར་བསྡུས་ན་གཟི་ཟེར་ཡ་དེ་ཤིན་ཏུ་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན་པ་རེད་འཛམ་བུ་གླིང་ལ། དེ་དོན་ཚན་དང་པོ་གཟི་དེ་ཉུང་ཉུང་ཞེ་དྲག་རེད། གཉིས་པ་དེ་དེ་ནས་གཟི་དེ་ག་འདྲས་བྱས་ནས་ཡོང་པ་རེད་ཟེར་ཡ་དེ་ད་ལྟ་སུ་གཅིག་གིས་བཤད་ཤེས་ཀྱི་མེད་པ་རེད་ད། གཟི། དཔེར་ཆ་བཞག་ནས་བཤད་ཡོང་དུས་བཤད་མཁན་གཉིས་ཡོད་འདུག། གཅིག་དེ་ག་རེ་རེད་ཟེར་ན་ང་རང་ཚོ་བོད་ཀྱི་དེ་འདྲ་བཤད་པར་གཟི་ཟེར་ཡ་དེ་མི་མ་ཡིན་གྱིས་བཟོས་པ་རེད། མི་མ་ཡིན་ཟེར་ན་ད་ཅིག་མི་མ་ཡིན་པའི་གི་སེམས་ཅན་ཅིག་ཡོད་རེད། ད་མི་མ་ཡིན་པའི་སེམས་ཅན་དེ་ག་པར་ཡོད་རེད་ཟེར་ན་ང་ཚོ་མིག་གིས་མིག་མཐོང་ཐུབ་ཀྱི་མ་རེད། ད་ཕལ་ཆེར་འཇིག་རྟེན་ཁམས་གཞན་པ་གི་མི་འདྲ་བ་ཅིག་ཆགས་ཏེ། དེ་འདྲས་ཀྱིས་བཟོས་པ་རེད་ཟེར་ང་ཚོས་དེ་འདྲས་བཤད་ཀྱི་རེད་བ། གཞི་བདག་གིས་གནང་བ་རེད། དེ་འདྲས་ཅིག་ལབ་དགོས་རེད་བ། དེ་ནས་ཕྱི་རྒྱལ་མཁས་པ་ཚོ་གིས་ད་གཟི་དེར་ཞིབ་འཇུག་བྱས་ཡོང་དུས་ཁ་ཤས་ཀྱིས་ཟེར་ན་གཟི་དེ་ཟེར་ཡ་དེ་མི་གིས་བཟོས་པ་ཡིན་ས་རེད། མི་གིས་བཟོས་པ་ཡིན་ན་ནི་དེ་བོད་ལ་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་མེད་པ་ཡིན་པ་རེད། ལྷན་རྒྱས་རྣམ་པ་ཚོ་མ་མཐའ་ཡང་ནི་ཨ་ནི་ལོ་སྟོང་ཕྲག་གཅིག་གཉིས་གོང་ནས་བོད་པ་ཚོས་བཟོས་དགོས་ཀྱི་འདུག། ད་དེ་དུས་སྐབས་ལ་དེ་འདྲས་ཀྱི་བཟོ་དགོས་ན་འོ་ན་དེ་མིས་བཟོས་པ་རེད་ཟེར་ན་དེ་ག་འདྲས་བྱས་ནས་བཟོས་པ་རེད། དཔེར་ཆ་བཞག་ན་འདི་ང་ཚོ་སྐྱེར་པའི་མཁན་འདྲ་རེད་བ། སྐྱེར་པའི་མཁན་འདྲ། སྐྱེར་པའི་མཁན་འདྲ་ག་འདྲས་བཟོས་པ་རེད། ང་ཚོས་ཤེས་ཀྱི་ཡོད་རེད་བ། བཤད་ཤེས་ཀྱི་ཡོད་རེད་བ། རེད་བ་ཡ། འོ། ད་ཁོང་ཚོས་བཤད་ཤེས་ཀྱི་ཡོད་མ་རེད། དེ་ག་འདྲས་བཟོས་ཤག་ག་རེ་གིས་བཟོས་ཤག་དེ་འདྲས་ཡིན་ཙང་མི་གིས་བཟོས་པ་རེད་ཟེར་མཁན་ཡོད་རེད། ཡིན་ནའི་ག་འདྲས་བཟོས་པ་རེད་ཟེར་ན་ཧ་གོ་ཡོད་མ་རེད། ཁ་ཤས། ཁ་ཤས་ལབ་ན་མི་གིས་བཟོས་པ་མ་རེད། སྔོན་མ་ང་ཚོ་འགྲོ་བ་མིའི་རིགས་ས་གོ་ལ་འདི་སྒང་ལ་མ་ཆགས་གོང་ལ་ཕྱི་རྒྱལ་ཕྱི་གི་སྐར་མ་གཞན་པ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཅ་ལག་དེ་འདྲའི་ནང་ལ་ཁུར་ཡོང་ལྷག་སོང་བ་རེད་ཟེར། ཡང་ན་སྐར་མ་གོ་ལ་གཞན་པ་གི་ཐོག་གི་དེ་ནས་ཅིག་ལྷག་ད་ཅིག་སེམས་ཅན་དེ་འདྲ་ཡོད་རེད་བ། དེ་འདྲས་ཀྱིས་ཨ་ནི་ང་ཚོ་ས་ཆ་འདི་ན་ཁུར་ཡོང་བ་རེད་ཟེར། དེ་ནས་ས་ཆ་འདི་བ་ཁུར་ཡོང་ན་བོད་ལ་མ་གཏོགས་གཞན་པ་ལ་མེད་པ་ཡིན་པར་ད། འོ་ཡ། ད་ལག་པས་བཟོས་ན་ག་འདྲས་བྱས་ནས་བཟོས་པ་རེད། རྒྱུ་ཆ་ག་རེ་བཟོས་པ་རེད། ད་དེ་ནས་དེང་སང་རྒྱ་མི་ཚོ། ད་དེ་འདྲས་མང་པོ་ཅིག་བཤད་ཡོང་དུས་ག་ལ་ལྷན་རྒྱས་རྣམ་པ་ཚོ་གནད་འགག་ཆེ་ཤོས་གཅིག་ངས་ཞུ་ཨ། དེང་སང་ཐའེ་ཝན་གྱི་གཟི་ཟེར་ཡ་གཅིག་བཙོང་གི་ཡོད་རེད། ཐའེ་ཝན་དང་ཤང་ཀང་ནས་བཟོས་འཇོག་གི་གཟི་གཅིག་བཙོང་གི་ཡོད་རེད། ད་འདི་མི་གིས་བཟོས་འཇོག་རང་རེད། ཡིན་ན་ཡང་ཐའེ་ཝན་གྱིས་བཟོས་པའི་གི་གཟི་དེ་ཡིན་ན་ཡང་གཟི་མང་པོ་ཅིག་བཟོ་ཡོང་དུས་དེའི་ནང་ནས་གཟི་ཡག་པོ་རེ་རེ་གཉིས་རེ་བཟོ་ཐུབ་ཡ་འདྲ་བོ། དེ་ལས་སླ་པོ་བྱས་ནས་བཟོ་ཐུབ་མི་འདུག་ཡིན་ན་མི་གིས་བཟོས་པ་རེད་དེ། ཡིན་ན་ཡང་། དེ་ནི་དེ་དང་བོད་ཀྱི་གཟི་གཉིས་འདྲ་གི་རེད་པས་ཟེར་ན་གཏན་ནས་འདྲ་གི་མ་རེད་ཟེར་འདུག་ད། གཏན་ནས་འདྲ་ཡ་ཁྱོན་ནས་མེད་པ་ཡིན་པ་རེད། ད་ད་ལྟ་སུ་གཅིག་གིས་ད་བོད་ཀྱི་གཟི་དེ་འདྲ་བཟོ་ཤེས་ཀྱི་ཡོད་མ་རེད། ད་སྔོན་ཆད་མི་གིས་བཟོས་པ་རེད་ཟེར་ན་ལས་དེ་རེད། ད་ང་ཚོ་བོད་ཀྱི་ནང་བཤད་ཡོང་དུས་གཟི་ཟེར་ཡ་འདི་གིས་གྲིབ་ནད་གཟའ་ནད་ཞ་ནད་བཀག་གི་རེད། ནད་ལ་ཞེ་པོ་ཅིག་ཕན་གི་རེད། དེ་ནས་ང་ཚོ་བོད་ཀྱི་ད་བླ་མ་ཐམས་ཅད་དཔེར་ན་མཁན་སྤྲུལ་སྐུ་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཉེ་རབས་ཀྱི་བླ་མ་རེད་བ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གཟི་ཅིག་བཏགས་བསྡད་འདུག་ཨ་ནི་ཀརྨ་པ་རང་བྱུང་རྡོ་རྗེ་དང་དེ་ཚོ་གི་གཟི་སྐོར་ལ་མང་པོ་གསུངས་འདུག་ཨོ། གཟི་དེ་བཏགས་བསྡད་པ་ཡིན་ན་ལྷན་རྒྱས་རྣམ་པ་ཚོ་ད་སྲུང་སྐྱོབ་བྱེད་ཆེད་ལ་ད་སྲུང་འཁོར་ཟེར་ཡ་དེ་དེ་ལས་རྩ་ཆེ་བ་ཅིག་ཡོད་མ་རེད། དེ་ལས་གཞན་པ་སྲུང་འཁོར་ག་གེ་ཅིག་དགོས་ཀྱི་མ་རེད། དེང་སང་ང་ཚོ་སྲུང་འཁོར་ཟེར་གའུ་ཆུང་ཆུང་བཏགས་ཀྱི་ཡོད་རེད་བ། གའུ་ནང་ལོགས་ལ་བྱིན་རླབས་འདྲ་མི་འདྲ་དེ་འདྲ་བཞག་ཅིག་བཏགས་ཀྱི་ཡོད་རེད་བ། ད་སྔོན་ཆད་ང་ཚོ་མེས་པོའི་གོང་མའི་སྐབས་ལ་ཡ། གཟི་ཟེར་ཡ་དེ་དེ་འདྲའི་སྲུང་སྐྱོབ་བཟོ་ཅིག་ཁོང་ཚོ་དེ་འདྲའི་རེད། ཨ་ནི་ཅིག་ནད་སྲུང་གི་ཡོད་རེད། ཨ་ནི་འདྲེ་དང་མི་མ་ཡིན་དང་ཨ་ནི་ང་ཚོ་དེ་འདྲའི་གནོད་བྱེད་མཁན་དེ་ཚོ་ཚང་མ་སྲུང་ཐུབ་ཡོད་རེད། ཨ་ནི་གྲིབ་དང་གདོན་དང་དེ་འདྲའི་ཡང་ནད་འདྲ་དེ་འདྲའི་མང་པོ་ཅིག་བཀག་ཐུབ་ཡོད་རེད། ཨ་ནི་བསོད་ནམས་ལོངས་སྤྱོད་རྒྱས་ཀྱི་ཡོད་རེད། ད་དེ་འདྲས་བཤད་མཁན་ཡོད། ཁ་ཤས་ལབ་ན་གཟི་ཟེར་དེ་གུ་རུ་རིན་པོ་ཆེ་གི་གཏེར་ཁ་ནས་བཏོན་རྒྱུ་རེད། ཨ་ནི་གཞན་པ་ལ་ཡོད་མ་རེད། བོད་ཀྱི་ས་ཆ་ལ་མ་གཏོགས་དེ་འདྲས་ལབ་མཁན་ཡོད་དོ་རེད་ད། ཡིན་ན་ཡང་ད་ད་ལྟ་ཐག་ཆོད་ཡ་དེ་ལས་མེད་པ་རེད། ད་ང་ཚོ་གང་གིས་ཀྱང་ཐག་གཅོད་ཤེས་ས་མ་རེད་ཤག་ད། རྒྱུ་མཚན་དེ་ག་རེ་ཟེར་ན་གཟི་ལ་མདོར་ན་ད་ལྟ་འཛམ་བུ་གླིང་ལ་ད་ཚན་རིག་པ་ཟེར་ཡ་འདི་འདྲའི་ངར་པོ་ཡོད་རེད་དེ། དངོས་གནས་དྲང་གནས་གཟི་ལ་ཞིབ་འཇུག་བྱས་ནས་གཟི་ཟེར་ཡ་གི་རྒྱུ་ཆ་དེ་འདྲ་དེ་འདྲ་རེད། གཟི་དེ་དེ་འདྲ་དེ་འདྲ་བྱས་ནས་ཡོང་པ་རེད། གཟི་བཟོ་བྱེད་ཀྱི་རྒྱུ་ཆ་འདི་འདྲ་ཅིག་རེད་ཤག་དུས་ཚོད་འདི་འདྲ་ཅིག་ལ་གཟི་དེ་ཐོན་པ་རེད། རྩ་བ་ཉིད་ནས་བཤད་མ་ཐུབ་པ་ཞིག་གི་དཀའ་ལས་ཆགས་བསྡད་ཡོད་རེད། ཚན་རིག་པ་གི་མགོ་དང་འགྲེལ་བཤད་རྒྱག་ཡ་མེད་པ་རེད། དེ་འདྲ་ཡིན་དུས་སྐབས་ལ་ད་དེ་གཟི་དེ་རིན་པོ་ཆེ་ཞེ་དྲག་ཆགས་བསྡད། གྲངས་ཀ་ཉུང་ཉུང་ཞེ་དྲག་ཆགས་བསྡད། དེ་འདྲའི་རེད་ཤག་དེ་ནས་ད་ལྟ་གནད་དོན་ཆེ་ཤོས་གཅིག་ལ་ག་རེ་འདུག་ཟེར་ན། བོད་ཀྱི་གཟི་དྭངས་མ་དེ་ཚོ་ཚང་མ་བོད་ལ་སྒོར་མོ་ཡོད་མ་རེད་བ། སྒོར་མོ་གི་དགོས་མཁོ་ཆེན་པོ་ཆགས་ཡོང་དུས། ཨ་ནི། ད་རྒྱུ་ཆེན་པོ་དེ་ཚོ་གི་ཉོ་འགྲོ་གི་འདུག་རྒྱུ་ཆེན་པོ་དེ་ཚོ་ད་ཕྱི་རྒྱལ་གྱི་ལག་པ་ནང་ད་དུང་རྒྱུ་ཆེན་པོ། གཟི་དེ་ཞེ་དྲག་སླེབས་ཡོད་ས་མ་རེད། མང་ཆེ་ཤོས་དེ་ཐའེ་ཝན་འདྲ་བོ་དང་ཤང་ཀང་འདྲ་བོ་དང་ལྷན་རྒྱས་རྣམ་པ་ཚོ། ལི་ལན་ཅེ་ཟེར་ཡ་ཅིག་ང་ཚོ་འཁྲབ་སྟོན་བཟོ་མཁན་ཅིག་ཡོད་རེད། ཀྲུང་གོའི་སྐད་གྲགས་ཅན་འཁྲབ་སྟོན་པ། ཁོང་གིས་གཟི་ཅིག་བཏགས་ཆུ་མིག་དགོས་པ་ཅན་ཅིག་ད་དེ་ཁྲི་སྟོང་ཕྲག་ཁ་ཤས་ཅིག་སྤྲད་ནས་བོད་ནས་ཉོས་པ་རེད། དེ་ནས་ཧ་ཧུང་ཟེར་ཡ་གི་ད་ཀྲུང་གོ་གི་སློབ་མ་སྐད་གྲགས་ཆེ་ཤོས་ཅིག་འདུག་ག་ད་མོ་རང་གིས་གཟི་ཅིག་བཏགས་འདུག་ག་ད་ནས་ཀྲུང་གོ་གི་ད་རྒྱུ་ཆེ་ཚད་ཀྱི་མི་ཐམས་ཅད་ཀྱིས་གཟི་རེ་རེ་གཉིས་རེ་བཏགས་བསྡད་ཡོད་རེད། ད་ཁོ་ཚོས་ཡང་ཤེས་དགོས་རེད། ད་དེ་བསོད་ནམས། མི་ལ་བསོད་ནམས་ཆེན་པོ་ཆགས་ཡ། ཚེ་དང་བསོད་ནམས་ལོངས་སྤྱོད་རླུང་རྟ་དབང་ཐང་ཚང་མ་དར་ཡག་གི་ད་དེ་འདྲས་ཅིག་རེད། ད་ཁོང་ཚོས་དེ་ཤེས་གི་ཡོད་རེད། ཨ་ནི་དེ་འདྲས་སོང་ཙང་ཁོང་ཚོས་རིན་པ་ཆེན་པོ་སྤྲད་པ་རེད། ཉར་ཚགས་བྱས་ཡོད་རེད། འོ་འདུག་སེ་རེད་ད། ད་རྒྱ་ནག་ནས་དེ་ནས་གཟི་དྭངས་མ་དེ་ཚོ་ད་དེ་འདྲས་ཚོང་པ་རེ་རེ་གཉིས་རེ་དེ་འདྲས་བྱས་ཉོ་འགྲོ། ད་བོད་ཀྱི་ས་གི་ནོར་བུ་རིན་པོ་ཆེ་རེད་བ། ད་འདུག་སེ་བྱས་ནས་གཞན་པ་ལ་ཁྱེར་འགྲོ་གི་རེད། ད་བོད་ཀྱི་ལུང་པ་ན་ད་དུང་ཡོད་འདུག་ད་དུང་ཡོད་འདུག་དེ་རིང་སྤྲུལ་སྐུ་ཚེ་རིང་རྡོ་རྗེ་ཟེར་ཡ་ཅིག་ཡོད་རེད། ཁམས་རྫ་ཆུ་ཁ་གི། ཁོང་གིས་ལྷན་རྒྱས་རྣམ་པ་ཚོ་2009གི་ལོ། ད་ལོ་10གི་གོང་ལ། ལྷ་ས་གི་ཇོ་བོ་རིན་པོ་ཆེ་གི་དབུ་རྒྱན་ཡོད་རེད་བ། ཇོ་བོའི་གི་དབུ་དང་ན་བཟའ་དེའི་སྒང་ལ་གཟི་70ནང་ཅིག་རྒྱན་ཆ་ཕུལ་ཡོད་གསུང་གི་འདུག་གཟི་70ནང་ཅིག་དེའི་ནང་ལོགས་ལ་ཁོང་གིས་གཟི་གཅིག་རྒྱན་ཆ་ཕུལ་ཡོད་གསུང་གི་འདུག་ཇོ་བོ་ལ། ཇོ་བོའི་གི་དབུ་གི་དེ་ནས་ཡར་འགྲོ་ས་དེ་ནང་ལ་གཟི་གཅིག་རྒྱན་ཆ་ཕུལ་ཡོད་གསུང་གི་འདུག་དེ་གཟི་དེ་ཁོང་གིས་ཡང་དམིགས་བསལ་གྱི་ས་ཆ་གཅིག་ནས་ཉོས་པ་ཡིན་གསུང་གི་འདུག་དེ་གི་གཟི་དེ་འདུག་སེ་བྱས་བྱས་དགོང་དག་དེ་ཚོ་ལ་ཡ། གློག་ཚང་མ་མར་སྤར། གློག་ཚང་མ་མར་ལྟ་ཚར་དུས་སྐབས་ལ། ནག་ཚོམ་ཚོམ་བཟོས་བཞག་པ་ཡིན་ན། དེ་གཟི་དེ་གི་འོད་ཀྱི། འོད་ལམ་ལམ་ཆགས་ནས། དེ་འདྲ་ཆགས་བསྡད་ཀྱི་འདུག་གསུང་གི་འདུག་ད་དེ་ལ་སོགས་པའི་གཟི་ལ་ཡ་མཚན་ཆེན་པོའི་གཏམ་རྒྱུད་བཤད་འདུག་ད་དེ་འདྲ་རེད། ད་གཟི་ཟེར་ཡ་དེ་ཁྱད་མཚར་ཆེན་པོ་ཞིག་ར་རེད་ཤག་དེ་རེད། དེ་ཡིན་ཙང་ད་ད་ལྟ་གཟི་དེ་རིན་པོ་ཆེ། ད་སྔོན་མ་རང་ནས་གཟི་དེ་རིན་པོ་ཆེ་རེད་ཟེར་གི་རེད་བ། ང་ཚོ་བོད་པ་ཚང་མས། རྩ་ཆེན།